ད་ཚང་མས་ཀྱི་གལ་ཆེ་ཤོས་འདི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལ་ཡིད་ཆེས་གནང་གི་ཡོད་རེད་ལ། དེ་རྒྱབ་གཅིག་མཆོང་གཅིག་བྱས། འདི་གཞུང་འདི་སྒྲིག་འཛུགས་འདི་མིང་ག་རེ་བཏགས་ཀྱི་ཡོད་མེད་ལ་མ་ལྟོས་པའི་འདི་ང་རང་ཚོའི་སྔོན་མའི་གི་ད་ཅིག་ཕ་གི་ཚང་མས་ཀྱི་བློ་བཅོལ་སའི་གི་སྒྲིག་འཛུགས་ཡིན་བསམ་པ་ཅིག་དེའི་ཐོག་ལ་དོ་སྣང་ཆེན་པོ་བྱས་བྱས་ལྟ་བསྡད་མཁན་གཅིག་སུ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་རེད། འགྱུར་འགྲོས་དེའི་ཐོག་ལ་ག་འདྲས་ར་ཞིག་འགྲོ་གི་འདུག་གས། ད་ཁོང་ཚོ་ག་རེ་བྱེད་ཀྱི་འདུག་གས། དེའི་གི་རྒྱལ་བ་རིན་པོ་ཆེ་གི་ད་རེས་ཆབ་སྲིད་ཀྱི་སྐུ་དབང་མར་ཞུ་ཡས་དེ་རྒྱབ་ལོགས་ལ་དགོངས་པ་ར་བ་ག་རེ་ཡོད་རེད། དེ་གི་ག་རེ་ར་ཆགས་ཀྱི་རེད་བསམ་པའི་ཞིབ་ཚགས་པོ་བྱས་བྱས་ལྟ་བསྡད་མཁན་དོ་སྣང་བྱེད་མཁན་དེ། ད་ངས་ཅིག་བོད་ནང་གི་གནས་ཚུལ་ཐོག་ལ་ཕྲན་ཕྲན་བུ་དོ་སྣང་ར་བྱེད་ཀྱི་ཡོད་རེད། རྒྱ་ནག་གནས་ཚུལ་ཐོག་ལ་ང་རའི་དོ་སྣང་སླེབས་བསྡད་ས་ར་བ་དེ་རྒྱ་ནག་གཞུང་གིས་དོ་སྣང་ཆེན་པོ་བྱས་པ་ནང་བཞིན་ཅིག་སྒྲིག་འཛུགས་གཞན་དག་གིས་བྱས་སོང་བསམ་པ་ར་བ་ཅིག་ངས་མཐོང་མ་སོང་། དེ་ད་ཁོ་ཡག་ག་བྱས་བྱས་ལྟ་གི་ཡོད་མ་རེད། དེའི་ནང་ནས་ཁེ་ཕན་ག་རེ་ལེན་ཡ་འདུག་གས། ཨ་ནི་ཁོ་རང་ཚོས་རྣམ་པ་ཚོས་གཟིགས་ཡོད་རེད། དམིགས་ཡུལ་ནང་ལ་ལོ་50་གི་དམིགས་ཚད་བཞག་བྱས་དེ་འདྲའི་གཅིག་གི་ནང་ལ་བཙན་བྱོལ་སྒྲིག་འཛུགས་ཚང་མ་འཐོར་བཤིག་འགྲོ་ཡ་ད་དེ་འདྲའི་གི་དམིགས་ཚད་ཟིན་ལས་འཆར་བསྒྲིགས། དེ་བ་ལག་ལེན་འདྲ་པོ་བསྟར་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ལས་རིམ་ནང་ནས་ཞིབ་ཚགས་པོ་ལྟ་བསྡད་ཀྱི་ཡོད་རེད། བྱས་ཙང་པ་དེ་ཏོག་ཙམ་ང་ཚོ་ཚང་མས་རིག་པ་དྭངས་གསལ་བྱས་བྱས། སྤྱང་གྲུང་འཛོམས་པོ་བྱས་སྙན་ཅོག་བཟང་པོ་བྱས་བྱས་ཐུགས་སྣང་གནང་དགོས་ཡ་དང་། དེ་གཅིག་ང་ཚོ་ད་ཨ་མི་རི་ཀའི་ནང་ལ་མི་ནི་སོ་ཊ་དེ་བ་སླེབས་བསྡད་ཡོད། དེ་བ་ད་ཁྱེད་ཡོང་མདོག་ཁ་པོ་རེད། ཡོང་མདོག་ཁ་པོ་མ་རེད་དགོངས་པ་རེད་བ། དེ་འདྲ་ཁྱོན་ནས་མ་གནང་རོགས་གནང་། ད་བལ་ཡུལ་དང་རྒྱ་གར་ནང་གཙོས་པའི་ཨ་ནི་ཨ་རི་ནང་ལ་ད་འཁྲུག་ཆ་དོད་པོ་རེད། སུད་སི་དང་ཨོ་སི་ཀྲོ་ལི་ཡ། ལྷག་པར་དུ་ང་རང་ཚོ་བོད་པ་ཡོད་ས་ས་ཁུལ་ཚང་མས་ཀྱི་རྒྱ་ནག་གཞུང་ཚབ་ནང་ལ་བོད་པ་རེ་ཙམ་གཉིས་བཏང་བཞག་ཡོད་རེད། བྱས་ཙང་པ་ཅིག་རྣམ་པ་ཚོས་གཅིག་བྱས་ན་མཁྱེན་གྱི་རེད་བསམ་གྱི་འདུག